ད་དེ་རིང་ངེད་ཀྱིས་ཨ་ནི་འཛིན་ཆས་དང་འབྲེལ་བའི་གི་ཐ་སྙད་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ད་ང་ཚོ་ཡི་གེ་འབྲི་ས། དགེ་རྒན་རྣམ་པ་ཚོ་ཡི་གེ་འབྲི་ས་འདི་ལ་ཡ་ག་ཟེར་གོ་ལབ་ན་སྦྱང་པང་ལབ་ཡོད། སྦྱང་པང་། ར་ད་སྦྱང་པང་སྒང་ལ་ཡི་གེ་བྲིས་ཀྱི་ར། དེ་ཕ་ནང་བོད་དང་བོད་རུ་བྲིས་ན། ཨ་ནི་ཡི་གེ་འབྲི་ཆས་དེ་ལ་ག་རེ་རེད། ས་སྨྱུག་ད་འདི་ས་ཡིས་བཟོས་པ་རེད། ད་འདི་ལ་ཚོན་མདོག་འདྲ་མིན་ཡོང་སྲིད་ཀྱི་རེད། རེད། འདི་མིང་ལ་ས་སྨྱུག་ཨ་ནི་ནག་པང་ངོས་ལ་ཡི་གེ་བྲིས་བཞག་རྒྱུ་ཞིག་འདུག་ད་འདི་བསུབ་ཡས་ན་འདི་ལ་ཕྱི་རས་ཡང་ལབ་ཀྱི་རེད། བསུབ་ཆས་ཡང་ལབ་ཀྱི་རེད། འདུག་བྱས་ཕར་བསུབ་འགྲོ་ར། ཕྱི་རས་ལབ་ཀྱི་རེད། བསུབ་ཆས་བྱས། ད་འདི་ལ་ཡང་ཨ་ནི་ང་ཚོ་ཕྲུ་གུ་ཚོ་ཡང་སློབ་ཚན་འདི་བསླབ་ཚར་བ་རྗེས་ལ་སློབ་མ་ཚོ་ཡང་ཡང་གཟིགས་ཡ་ཆེད་དུ་ལ་ང་ཚོ་གིས་ཡང་བྱང་ཆ་དང་དེ་འདྲ་ཐོག་ལ་ཡི་གེ་བྲིས་བཞག་ཡོད་རེད་བ། མཁྲེགས་ཤོག་འདི་ལ་ང་ཚོ་གིས་མཁྲེགས་ཤོག་ཡང་ལབ་ཀྱི་རེད། བྱང་ཆ་ཡང་ལབ་ཀྱི་རེད། ད་ནང་བཞིན་གྱི་འདི་ལས་ཆུང་བ་ང་ཚོ་ཡང་ཤོག་གུ་ཐུང་དེ་ཆུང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 ་འདི་སྒང་ལ་གཏུབ་ནས་ཡི་གེ་བྲིས་ན་ད་ལྟ་ཡར་འབྲུག་གཡུ་མཚོ་བྲིས་རྒྱུ་ཞིག་ད་འདི་ལ་ང་ཚོས་ག་ལབ་ཡོད་ལབ་ན་ཤོག་བྱང་། ཤོག་བྱང་ལབ་ཡོད་ར། ཤོག་བྱང་བྱས། ཨ་ནི་ཨ་བ་རྣམ་པ་ཚོ་གི་དེབ་བླུགས་ས་གི་འདི་ལ་ང་ཚོ་གི་རྒྱ་ཅོག་ཡང་ལབ་ཀྱི་རེད། ཅོག་ཙེ་ཡང་ལབ་ཀྱི་རེད། ད་ལྟ་འདི་ཤིང་གིས་བཟོས་པའི་རྒྱ་ཅོག་རེད་བ། འདི་ནང་ལ་སློབ་མ་ཚོ་འདུག་སྟེ་དེབ་འདི་ཚོ་བཞག་ས་བྱས། དེབ་དང་སྨྱུ་གུ། སློབ་མ་ཚོ་རྒྱབ་ལ་འཁྱེར་ནས་དེ་དེབ་འཁྱེར་ནས་འགྲོ་ས་ཞིག་ད་འདི་ལ་ཡ་དཔེ་ཁུག་ལབ་ཀྱི་རེད། དཔེ་ཁུག་དཔེ་ཁུག་བྱས། དཔེ་ཁུག་ནང་ད་འབྲི་དེབ་དང་སློབ་དེབ་བྱས། ཨ་ནི་སོ་སོ་གི་འཛིན་གྲྭ་དང་འབྲེལ་བ་ཡོད་རྒྱུ་ག་རེ་དགོས་འདུག་འདི་ཚང་མ་འདི་ནང་རྣམ་པ་ཚོ་བླུགས་བྱས་འཁྱེར་དགོས་ར། དཔེ་ཁུག་བྱས། ཨ་ནི་འདི་ལ་སྨྱུག་སྒམ་ཡང་ལབ་ཀྱི་རེད། སྨྱུག་སྣོད་ཡང་ལབ་ཀྱི་རེད། དེ་ནང་ལ་ཨ་ནི་སློབ་མ་ཚོ་གི་ཞ་སྨྱུག་དང་ད་ཚོན་སྨྱུག་སྣག་སྨྱུག་ག་རེ་ཡིན་ན་ཁོ་རང་ཚོ་ནང་བླུགས་ནས་འཁྱེར་དགོས་ར། འོ་འདི་བྱས། སྨྱུག་སྒམ་ཡང་ན་འདི་ལ་སྨྱུག་སྣོད་ཡང་ལབ་ཀྱི་རེད། འདི་བྱས། ཨ་ནི་སློབ་མ་ཚོ་གི་བསྡད་ས་གི་ད་ལྟ་རྐུབ་བཀྱག་ཞིག་འདུག་འདི་ལ་ང་ཚོ་རྐུབ་བཀྱག་ལབ་ཀྱི་རེད། རྐུབ་སྟེགས་ཡང་ལབ་ཀྱི་རེད། རྐུབ་བཀྱག་ཡང་ན་རྐུབ་སྟེགས། འོ་འདི་ལབ་ཀྱི་རེད། ལགས་སོ། ཨ་ནི་དེ་རིང་ད་ག་རང་ཡིན།